བཀྲ་ཤིས་བདེ་ལེགས། ད་བརྗོད་གཞི་རྗེས་མ་དེ་ཕ་མ་དང་བྱིས་པའི་གི་ཁ་སྐད་སོ་སོ་ཡིན་པ་སྐོར་རེད་ད། ངས་ག་རེ་ཞུ་གི་ཡོད་ཟེར་ན། རྩ་བའི་གི་ད་སྤྱིར་བཏང་ང་ཚོ་བོད་པ་གི་ཕ་མ་བྱས་ན་སྤུ་གུ་གི་བོད་སྐད་རྒྱག་གི་ཡོད་རེད། ཕ་མས་བོད་སྐད་རྒྱག་གི་ཡོད་རེད་བ། ད་ཡིན་ནའི་སྤྱིར་བཏང་གི་ཕ་མའི་གི་སྐད་ཆ་དང་བསམ་བློ་དང་སྤུ་གུའི་གི་སྐད་ཆ་དང་བསམ་བློ་གཉིས་དེ་ཕལ་ཆེར་ཕལ་ཆེར་སྐད་མི་འདྲ་བ་གཉིས་འདྲ་བོ་དང་བསམ་བློ་མི་འདྲ་བ་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་སྤྱིར་བཏང་གི་སེམས་ཁམས་རིག་པ་གི་ཐོག་ནས་འགྲོ་སྟངས་ཅིག་ཞུས་པ་ཡིན་ན། ཕ་མ་དང་སྤུ་གུ་གཉིས་གཅིག་པོ་མ་རེད། འཛམ་བུ་གླིང་ནང་ལ་ཕལ་ཆེར་ཕལ་ཆེར་མང་ཆེ་བ་དེ་ང་ཚོའི་གི་འཛམ་བུ་གླིང་གི་རྙོག་དྲ་ཚང་མ་དེ་སྐད་ཆ་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་ཡོང་གི་ཡོད་རེད། དམག་འཁྲུག་མང་པོ་ཤོར་ཡ་དེ་སྐད་ཆ་གོ་བརྡ་འཕྲོད་པ་དང་མ་འཕྲོད་པའི་ཐོག་ནས་ཡོང་གི་ཡོད་རེད། བླ་མ་སློབ་མ་བར་དུ་འཁྲུག་ཡ་དེ་དེ་འདྲས་ཡོང་གི་ཡོད་རེད། བཟའ་ཚང་བར་དུ་འཁྲུག་ཡ་དེ་དེ་འདྲས་ཡོང་གི་རེད། དགའ་ས་ཡག་ས་གཉིས་ཀྱི་བར་དུ་ལ་འཁྲུག་པ་ཤོར་ཡ་དེ་དེ་འདྲས་ཡོང་གི་རེད། དེ་འདྲས་ཡིན་དུས་ང་ལ་སྐད་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་ང་ཚོའི་གི་བསམ་བློའི་ནང་ལ་ཡ་ཨོ། སྐད་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་ང་ཚོའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་དེ་ཏན་ཏན་རེད་འདུག་དེ་འདྲ་ཡིན་དུས་གང་ལ་སྐད་གོ་བརྡ་འཕྲོད་མ་འཕྲོད་སྐོར་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་བསམ་ཅིག་བསམ་བློ་དེ་བཏང་དགོས་ཡ་དེ་སོ་སོ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ཀྱིས་སྐད་ཆ་གཅིག་བཤད་པ་ཡིན་ན། ངས་ཀྱིས་ཡག་ཡག་ཡིན་མདོག་མདོག་བྱས་ནས་སྐད་ཆ་ཅིག་བཤད་ན། ཕར་ཕྱོགས་མི་གཅིག་གིས་སྡུག་ཅག་ཅིག་གོ། ཡང་ངས་དམིགས་བསལ་གྱི་ཏོག་ཙམ་སྡུག་ཅག་འདྲ་པོ་ཅིག་ལབ་ཡིན་ན་ཡང་ཕར་ཕྱོགས་ཀྱིས་ཡག་ཡག་ཅིག་གོ། དེ་འདྲ་མང་པོ་ཡོང་སྡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་བྱིས་པ་དང་ཕ་མའི་བར་དུ་ལ་ཡང་ད་དེ་འདྲ་མང་པོ་ཡོང་གི་ཡོད་རེད། ཕ་མའི་གི་བསམ་དུས་གང་ལ་ངས་ཀྱིས་ཡག་པོ་ཅིག་བྱེད། ད་ངས་ཡག་སྡུག་སྐད་ཆ་བཤད་པ་ཡིན་ན་ཕ་མའི་བསམ་བློའི་ནང་ལ་ངས་ཀྱིས་བྱིས་པ་ལ་ཡག་པོ་ཅིག་བྱེད་ཀྱི་ཡོད་བསམ་བསམ་ཅིག་བྱས་པ་ཡིན་ན། ད་ངས་ཀྱིས་ཁྲིམས་བཟོ་ཡ། དེ་ཁ་དང་བཀོད་པ་བྱེད་དུས་གང་ལ་བྱེད་ཆོག་ཡ་བྱེད་མ་ཆོག་ཡ། ཨ་ནི་དེ་ནས་མང་པོ་ཅིག་བསླབ་བྱ་མང་པོ་ཅིག་ཐོག་ནས་ངས་ཀྱིས་སྤུ་གུ་དེ་ལ་ཡག་པོ་ཅིག་བྱས་ནས་དེ་འདྲ་བཟོ་གི་ཡོད་བསམ་བསམ་ཅིག་བཟོ་གི་ཡོད་རེད། ཕ་མས་ཡག་པོ་རེད་རེད། ཡག་པོ་ཅིག་ཡིན་བསམ་བསམ་ཅིག་ནི་བཟོ་གི་ཡོད་རེད། ཡིན་ནའི་བྱིས་པའི་བསམ་བློའི་ནང་ལ་དེ་ཡག་པོ་ཅིག་བྱེད་ཀྱི་འདུག་བསམ་བསམ་ཚོར་གྱི་ཡོད་མ་རེད་པ། ཡག་པོ་ཅིག་བྱེད་ཀྱི་འདུག་བསམ་བསམ་ཚོར་གྱི་ཡོད་ན་བྱིས་པས་ཨོ་ཁྱོད་རང་ང་ལ་ཁྲིམས་ཡག་པོ་ཁྲིམས་དེ་འདྲ་དེ་འདྲ་བཟོ་གི་འདུག་ཁྱོད་རང་ང་ལ་ལབ་ཡ་དེ་ཚོ་དེ་འདྲ་བྱེད་ཆོག་པ་དེ་རེད་འདུག་བྱེད་མ་ཆོག་པ་དེ་ཚོ་དེ་ཚོ་ཚང་མ་ཧ་ལས་ལས་ཀྱི་སྐད་ཆ་ཡག་པོ་རེད་འདུག་ང་ངོས་ལེན་ཡོད། ངས་གོ་གི་འདུག་ལབ་གི་ཡོད་མ་རེད་པ། དེ་ང་ངོས་ལེན་ཡོད་ངས་གོ་གི་ཡོད་ལབ་ན་རྩོད་པ་ཤོར་དགོས་གཞི་ཡོད་མ་རེད། དེ་འདྲ་དྲན་གི་ཡོད་མ་རེད་སྤུ་གུ། སྤུ་གུ་ག་རེ་དྲན་གི་འདུག་ཟེར་ན། ད་ང་ག་དུས་ཡིན་ནའི་དེ་ཚོ་གི་ག་དུས་ཡིན་ནའི་ད་ང་ལ་རྙོག་དྲ་བཤད་བསྡད་ཀྱི་འདུག་ག་དུས་ཡིན་ནའི་ང་བསྡད་བཅུག་གི་མི་འདུག་ཨེ་འདྲ་ལབ་གི་འདུག་ཁོ་རང་ཚོས་དེ་ད་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱེད་མཁན་སྤུ་གུ་དེ་ལབ་རེད། Leave me alone ལབ་གི་འདུག་སྤུ་གུ་དེ་ཚོ་གིས། Leave me alone ལབ་དུས་ག་རེ་ཟེར། ད་ང་བསྡད་བཅུག་དང་ང་ཚུགས་ཀ་བསྡད་བཅུག་དང་ང་བསྡད་བཅུག་དང་ང་ལ་རྙོག་དྲ་མ་བཤད་དང་། ང་རང་ང་རང་བསྡད་བཅུག་དང་དེ་འདྲ་ལབ་གི་ཡོད་རེད་ཁོང་ཚོ་གིས། ད་ཕ་མས་གིས་ཡང་ཡང་ཡོང་ཚེ་བྱས་ན་སྒོ་ནས་ནས་རྫུན་ཚེ་གཅིག་གཅིག་གཅིག་བྱས་ཨ། གཅིག་གཅིག་གཅིག་མ་བྱས་ཨ། དེ་གཅིག་གཅིག་གཅིག་དེ་འདྲ་རེད་ད། དེ་འདྲ་དེ་དེ་འདྲ་མ་རེད་ད། དེ་ཡག་པོ་རེད་ད། དེ་སྡུག་ཅག་རེད་ད། ང་ཚོ་གིས་བསླབ་བྱ་རྒྱབ་ཡ་དང་སྐད་ཆ་བཤད་ཡ་དེ་མང་དྲགས་ནས་ཁོང་ཚོ་ཨམ་ཅོག་ཚ་ནས་ད་ཀུ་ཆི་ད་ཏོག་ཙམ་ཅིག་བསྡད་བཅུག་རོགས་བྱེད་ད། ད་ང་ལོ་ཁ་ཤས་ཤིག་བསྡད་རོགས་བྱོས། དེ་ནས་ང་ཆེན་པོ་བྱེད་དུས་ང་རང་ང་རང་དོན་གྱི་ཡིན་ལབ་ཡ་ད་དེ་འདྲ་ལབ་གི་རེད་པ་སྤུ་གུ་དེ་ཚོ། དེ་འདྲ་ཡིན་དུས་ག་ལ་ཁོ་ཚོའི་གི་ཚོར་སྣང་ལ་ཡག་པོ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་དང་དེ་ཡོང་གི་མི་འདུག་པ། དེ་འདྲ་ཡིན་དུས་གང་ལ་ཕ་མས་བསམ་བློ་བཏང་དགོས་ཡ་དེ་ག་རེ་གལ་ཆེ་ཡ་ཅིག་ག་རེ་འདུག་ཟེར་ན། སྤུ་གུ་ལ་གོ་བརྡ་ག་འདྲ་འདྲ་ཅིག་འཕྲོད་ཀྱི་འདུག་ཁོ་ཚོའི་གི་ཚོར་སྣང་ལ་ཡ། ཕ་མས་ཀྱི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཁོ་ཚོ་ལ་ཡག་པོ་ཅིག་བྱེད་ཀྱི་འདུག་ཁོ་ཚོ་ལ་ཡག་པོ་བྱེད་ཀྱི་ཀུན་སློང་དེ་འདྲ་རེད་འདུག་བྱས་པ་དེ་ཡང་མཐའ་མ་ཡག་པོ་ཅིག་ཆགས་ཀྱི་འདུག་བསམ་བསམ་ཅིག་གོ་བརྡ་སྤྲད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ཚང་མ་ད་གོ་བརྡ་འཕྲོད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་ཚོ་གི་ཕ་མའི་གི་བསམ་བློའི་ནང་ལ་ཡོད་པ་དང་ཁོ་ཚོ་གི་བསམ་བློའི་ནང་ལ་ཡོད་པ་དེ་ཁ་ཁ་ཅིག་ཆགས། ཕ་མ་ལ་དགོས་པ་དང་ཁོ་ཚོ་གི་དགོས་པ་དེ་གཉིས་ཁ་ཁ་ཅིག་ཆགས་དུས་ཚང་མ་གོ་བརྡ་འཕྲོད་ཡ་ད་དཀའ་ལས་ཁག་པོ་རེད། བརྒྱ་ཆ་100་ཐམ་པ། ཡིན་ནའི་གོ་བརྡ་ཕྱེད་ཀ་ཅིག་འཕྲོད་ཡ་ལ་གོ་སྐབས་ཡོད་རེད། དེ་འདྲ་ཡིན་དུས་གང་ལ་གོ་བརྡ་ཨེ་འཕྲོད་མི་འཕྲོད་ལྟ་ཡ་དང་གོ་བརྡ་འཕྲོད་ཡ་ལ་གལ་ཆེན་པོ་ཡིན་པ་ཧ་གོ་དགོས་ཡ་དང་གོ་བརྡ་འཕྲོད་ཡ་ལ་འབད་བརྩོན་བྱེད་དགོས་པ་དེ་ཕ་མའི་ལས་འགན་ཅིག་ཆགས་ཀྱི་ཡོད་རེད། གོ་བརྡ་འཕྲོད་ནས་འཕྲོད་མ་འཕྲོད་ནས་མ་འཕྲོད། ཁྱོད་དེ་བྱེད་ཆོག་དེ་བྱེད་མ་ཆོག་ཁྱོད་ཁ་ཁ་བསྡད། ཁྱོད་སྤུ་གུ་རེད། ང་རྒན་པ་རེད། ང་ཕ་མ་ཡིན། དེ་འདྲ་ལབ་ཡ་དེ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་སྐད་ཆ་དེ་གོ་བརྡ་འཕྲོད་མ་འཕྲོད་ཀྱི་ཐོག་ནས་ ཨ་ནི་བན་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ངེས་པར་དུ་སྤུ་གུ་གི་བསམ་བློ་མགོ་ཚོས་དགོས་པ་དང་། སྤུ་གུ་གི་སྐད་དེ་མགོ་ཚོས་དགོས་པ་དང་། སྤུ་གུ་གིས་ག་རེ་འདྲ་ཅིག་དྲན་གྱི་འདུག་ག་རེ་ཅིག་ལབ་དགོས་ཀྱི་འདུག་དེ་ཚོ་མགོ་ཚོས་དགོས་པ་དེ་གལ་ཆེན་པོ་རེད། དེ་ནས་ཡིན་དུས་སྐབས་སྐབས་ལ་ཐུག་ན། ཁོ་རང་ཚོ་ལ་སྐད་ཆ་དྲིས་ནས་ཁྱོད་རང་བསམ་བློ་བཏང་ན་ག་འདྲས་འདུག་ཁྱོད་བཏང་ན་ག་འདྲས་བྱེད་དགོས་ས་རེད། ཁྱོད་བསམ་བློ་བཏང་ན་ཁོ་རང་ཚོ་ལ་ཏན་ཏན་གྱི་ཅིག་ལབ་ཡས་ཞིག་ཡོད་རེད། ལབ་ཡས་ལ་ཁོ་ཚོས་ལབ་པ་དེ་ཕ་མས་ཀྱིས་བརྒྱ་ཆ་100་ཐམ་པ་ངོས་ལེན་བྱེད་མ་ཐུབ་པ་ཡིན་ནའི་ཨ་ཙི་ཁོ་ཚོའི་བསམ་བློ་ནང་ལ་དེ་འདྲས་ཞིག་འདུག་བ་བསམ་བསམ་བྱས། དེ་འདྲས་ཡོད་དུས་སྒང་ལ་ཡང་གོ་བརྡ་སྐད་ཆ་བཤད་ཀྱི་གོ་སྐབས་ཡག་པོ་ཅིག་བཟུང་ནས་ཁྱོད་དེ་འདྲ་ཁྱོད་རང་དེ་འདྲས་ཅིག་དྲན་གྱི་ཡོད་བ་ཡིན་ན་ངས་ལྟ་ན་དེ་དེ་འདྲས་བྱས་ན། དེ་འདྲས་དེ་འདྲས་ཡོང་གི་རེད། དེ་དེ་འདྲས་བྱས་ན་དེ་འདྲས་དེ་འདྲས་ཡོང་གི་རེད་བསམ་གྱི་འདུག་ང་ད་ང་ལོ་རྒན་པ་ཡིན་པའི་ཆ་ནས་ཉམས་མྱོང་ཅིག་ཡོད་པའི་ཆ་ནས་ངས་བསམ་ན་དེ་འདྲས་འདྲས་ཅིག་རེད་བསམ་གྱི་འདུག་ཟེར་ནས་ཁྱོད་རང་གི་བསམ་པ་དེ་ངས་མགོ་ཚོས་སོང་ཟེར་ལབ་པ་ཡིན་ན་ཨ་ཙི་ངའི་སྐད་ཆ་དེ་ལ་ཉན་གྱི་འདུག་བ། ངེད་གཉིས་གཉིས་སྐད་ཆ་བཤད་ཡ་ཅིག་འདུག་བ། དབང་ཡོད་རྐྱང་རྐྱང་བྱེད་ཀྱི་མི་འདུག་བ་བསམ་བསམ་ཅིག་ཕ་མ་གིས་འོ་དེ་འདྲས་ཅིག་ཁོ་ཚོའི་ཚོར་སྣང་ལ་སླེབས་དགོས་ཡ་དེ་ད་ཡང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་